བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་དང་རྡུལ་ཕྲན་གྱི་ལས་གཞི་སྤེལ་གྱི་ཡོད་པ། རྒྱ་ནག་གིས་རྒྱ་གར་ཞི་བདེ་རྒྱ་མཚོའི་ཁོངས་སུ་སྟོབས་ཤུགས་ངོམ་རྒྱུ་ཆེ་རུ་ཕྱིན་པ། བྱང་ཀོ་རི་ཡ་དང་ཨུ་རུ་སུ་རྒྱ་ནག་ཕན་ཚུན་ལ་འབྲེལ་ལམ་ཆེ་རུ་ཕྱིན་པ་བཅས་ནི། གཟའ་པ་སངས་ཉིན་མོར་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ། ཉི་ཧོང་བཅས་རྒྱལ་ཁབ་གསུམ་གྱི་ཚོགས་ཆེན་འཚོགས་རྒྱུའི་རྒྱབ་ལྗོངས་ཆགས་ཡོད་པ་རེད། དབུ་ཁྲིད་རྣམས་ཨ་མི་རི་ཀའི་སྲིད་འཛིན་རྣམ་པའི་གུང་གསེང་གི་བཞུགས་གནས་མེ་རི་ལེནཌ་མངའ་སྡེའི་ཁེམ་ཌེ་ཝིཌ་རུ་ཚོགས་ཆེན་འཚོགས་རྒྱུ་ཡིན་པ་དང་། དེ་སྔོན་རྒྱལ་ཁབ་གཞན་གྱི་འགོ་ཁྲིད་རྣམས་བཞུགས་གནས་དེར་སྣེ་ལེན་གནང་མྱོང་ཡོད་པ་རེད། You'll see some very concrete measures that we're taking. ང་ཚོ་རྒྱལ་ཁབ་གསུམ་གྱི་བདེ་འཇགས་དང་རྒྱ་ཆེ་ས་ནས་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་གྱི་བདེ་འཇགས་ཀྱི་ནུས་པ་དང་མཐུན་རྐྱེན་ཡག་ཏུ་གཏོང་ཆེད་དངོས་ཡོད་དང་མཐུན་པའི་ཐབས་ལམ་བསྟེན་རྒྱུ་ཡིན། More broadly, security in the Indo-Pacific region. ཐབས་ལམ་བསྟེན་རྒྱུ་ཡིན་པའི་ཁོངས་སུ། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའ་ལ་དམིགས་ནས་ཉེན་བརྡའི་ནུས་པ་ཆེ་རུ་གཏོང་རྒྱུ། རྡུལ་ཕྲན་བཀག་སྡོམ་གྱི་ནུས་པ་རྒྱ་སྐྱེད་གཏོང་རྒྱུ། དམག་སྦྱོང་དང་དྲ་རྒྱའི་བདེ་འཇགས་ཀྱི་མཉམ་ལས་མང་དུ་གཏོང་རྒྱུ་ཡིན་པ་རེད། ལྷོ་ཀོ་རི་ཡ་དང་ཉི་ཧོང་དབར་ལ་ལྷག་པའི་ལོ་རྒྱུས་ཀྱི་རྩོད་རྙོག་རྣམས་རྒྱབ་ལ་བསྐྱུར་ནས་འབྲེལ་ལམ་མདུན་སྐྱོད་ཆེན་པོ་བྱུང་ཡོད་པ་རེད། 일본은 ད་ཀོ་རི་ཡ་དང་ཉི་ཧོང་གཉིས་ནི་ཡོངས་ཁྱབ་འགྲོ་བ་མིའི་རིན་ཐང་དང་ཐུན་མོང་གི་ཁེ་ཕན་གཉེར་མཁན་གྱི་མཉམ་ལས་པ་ཡིན་ཅེས་གསུངས་추구하는 འདུག 파트너입니다. རྒྱ་ནག་ལ་གློག་གི་ཡོ་བྱད་ལ་མཁོ་བའི་ཆིབས་བཀག་འགོག་ཐད་ལ་མཉམ་ལས་བྱེད་རྒྱུ་དང་། གཞན་ཡང་དཔལ་འབྱོར་གནད་དོན་རྣམས་ནི་གནད་དོན་གཙོ་བོ་ཡིན་འདུག 中方反对 རྒྱལ་ཁབ་གཞན་ལ་གདོང་ལེན་བྱེད་རྒྱུ་དང་འཐབ་ཇུས་ལ་གནོད་སྐྱོན་གཏོང་ཆེད་རྣམ་པ་ཅི་རིགས་སྒོ་ནས་རྒྱལ་ཁབ་ཀྱི་རུ་ཚོགས་བཟོ་བཞིན་པ་ལ་རྒྱ་ནག་གིས་མཐའ་གཅིག་ཏུ་དགག་པ་བྱེད་ཀྱི་ཡོད་ཅེས་བརྗོད་འདུག་གཟའ་པ་སངས་ཉིན་མོར་རྒྱལ་ཁབ་གསུམ་གྱི་ཚོགས་ཆེན་འཚོགས་པ་བརྒྱུད་སྐུ་ཞབས་ཇོ་བྷའི་ཌེན་འཛིན་སྐྱོང་གིས་མཐུན་ཕྱོགས་རྒྱལ་ཁབ་གསུམ་གྱི་འགོ་ཁྲིད་ལ་འགྱུར་བ་འགྲོ་རྒྱུ་ཡིན་ཡང་། མཉམ་ལས་བྱེད་རྒྱུ་ནི་སྒྲིག་འཛུགས་རང་བཞིན་བཟོ་རྒྱུའི་འབད་བརྩོན་གནང་པ་ཞིག་ཆགས་ཀྱི་ཡོད་པ་རེད། ཕེ་ཊི་སི་ཝི་ཏ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།